Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་གཙོས་པའི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་དང་ཨི་རན་གྱི་དབར་ལ་རྡུལ་ཕྲན་གནད་དོན་གྱི་ཐོག་ལ་ལོ་རྒྱུས་རང་བཞིན་ལྡན་པའི་མཐའ་མའི་གྲོས་མཐུན་ཞིག་བྱུང་ཡོད་པའི་གནས་ཚུལ་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་འཇུག་གི་འོག་ལ་སྐུ་གྲོངས་པའི་གནས་ཚུལ་དང། ཡང་བོད་ཁམས་འབྲི་རུ་ཡི་ནང་ལ་དགེ་འདུན་པ་ཞིག་ལ་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཡང་ལོ་ན་20སོན་པའི་བུ་མོ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་དང་། ཡང་ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་བརྟན་བཞུགས་བསྟར་འབུལ་དང་སྐུའི་གྱ་སྟོན་གྱི་མཛད་སྒོའི་ཐོག་ལ། གྲོས་ཚོགས་དང་ཨ་མི་རི་ཀའི་སྲིད་གཞུང་གི་མཐོ་རིམ་སྐུ་ཚབ་མི་སྣ་ཁག་ཅིག་ཕེབས་ཞུགས་གནང་ཡོད་པའི་གནས་ཚུལ་དང་། དེ་མིན་གྱི་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀ་གཙོས་པའི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་དང་ཨི་རན་གྱི་དབར་ལ་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱེད་རྒྱུའི་བརྡ་ལན་དུ་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་བྱེད་རྒྱུར་དམིགས་པའི་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་ཞིག་བྱུང་ཡོད་པ་རེད། ཨ་མི་རི་ཀ་དང་དབྱིན་ཡུལ། འཇར་མ་ནི་དང་ཧྥ་རན་སི། ར་ཤི་ཡ་དང་རྒྱ་ནག་བཅས་ཀྱི་མཐོ་རིམ་ཕྱི་འབྲེལ་མི་སྣ་ཁག་གིས་ཉིན་གྲངས་མང་པོ་བསྟུད་མར་གྲོས་མོལ་ཟམ་མ་ཆད་པ་བྱས་པའི་མཇུག་འབྲས་སུ། ཁ་སང་ཕྱི་ཟླ་7པའི་ཚེས་14རེས་གཟའ་མིག་དམར་གྱི་ཉིན་མོ་ཨི་རན་དང་མཉམ་དུ་མཐའ་མའི་རྡུལ་ཕྲན་གནད་དོན་གྱི་ཐོག་ལ་གྲོས་མཐུན་ཞིག་བྱུང་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། ཕྱི་འབྲེལ་མི་སྣ་ཚོས་གྲོས་མཐུན་འདི་ནི་ཁོང་ཚོའི་རེ་འདུན་ལྟར་ཕན་ནུས་ལྡན་པ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་གིས་གསུངས་དོན། Our quarrel has never been with the Iranian people. ང་ཚོའི་འཁོན་རྩོད་དེ་ནི་ཨི་རན་གྱི་མི་མང་ཚོ་དང་ནམ་ཡང་མ་རེད། རྡུལ་ཕྲན་གནད་དོན་དང་འབྲེལ་བའི་དམ་དྲག་དེ་དག་གིས་ཨི་རན་གྱི་མི་མང་གི་འཚོ་བའི་ཐོག་ལ་དཀའ་ངལ་གྱི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་ང་ཚོར་ཤེས་ཚོར་བྱུང་། ད་རེས་ཀྱི་གྲོས་མཐུན་འདི་ལ་བརྟེན་ནས་ཨི་རན་གྱི་རྡུལ་ཕྲན་ལས་གཞིར་བསྒྱུར་བཅོས་ཆེན་པོ་ཞིག་གཏོང་རྒྱུ་ཁས་ལེན་བྱས་པའི་ཐོག་ནས། འགྱུར་བའི་དུས་རིམ་གསར་པ་ཞིག་འགོ་འཛུགས་བྱེད་ཀྱི་རེད། སྐུ་ཞབས་ཇོན་ཀེ་རི་ཡིས། གལ་སྲིད་ད་རེས་ཀྱི་གྲོས་མཐུན་འདི་བྱུང་མེད་ཚེ། ཨི་རན་གྱིས་ཟླ་ཤས་ཀྱི་ནང་ལ་རྡུལ་ཕྲན་འབར་མདེལ་10ལྷག་ཙམ་ཞིག་བཟོ་སྐྲུན་བྱེད་རྒྱུའི་ཉེན་ཁའི་མཚམས་སུ་སླེབས་ཡོད་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་གྲོས་མཐུན་འདིའི་འོག་ལ་ཨི་རན་གྱིས་ལོ་གཅིག་གི་ནང་ཚུད་རྡུལ་ཕྲན་འབར་མདེལ་ཞིག་བཟོ་རྒྱུའི་མཐུན་རྐྱེན་བསྒྲུབ་རྒྱུར་ལོ་10ལྷག་ཙམ་ཞིག་འགོར་རྒྱུ་ཡིན་པ་རེད། འོན་ཀྱང་ཨི་རན་གྱིས་ཁོང་ཚོའི་རྡུལ་ཕྲན་ལས་གཞི་དེ་དག་ནི་ཞི་བའི་ལས་དོན་ཁོ་ནའི་ཆེད་དུ་ཡིན་པ་ཨུ་ཚུགས་ནན་བརྗོད་བྱེད་ཀྱི་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་ཕྱི་འབྲེལ་མི་སྣ་མེག་ར་རི་ནི་གིས་གསུངས་དོན། Iran reaffirms that ཨི་རན་གྱིས་གནས་སྟངས་གང་འདྲ་ཞིག་གི་འོག་ལ་ཡང་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་དང་ཡང་ན་མཁོ་སྒྲུབ་བྱེད་རྒྱུ་མིན་པ་ངེས་གཏན་ར་འཕྲོད་བྱས་ཡོད་རེད། འོན་ཀྱང་འཛམ་གླིང་གི་དབུ་ཁྲིད་ཚོས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཁོན་འཛིན་འཐབ་རྩོད་འབྱུང་བཞིན་པ་འདིའི་ཐོག་ལ་ད་དུང་ཡང་བློ་འཚབ་ཆེན་པོ་གནང་གི་ཡོད་པ་དང་། དེ་བཞིན་ཨི་རན་དང་དེའི་ཁ་གཏད་སའུ་ཏི་ཨ་རབ་དང་ཨི་སི་རལ་གྱི་དབར་ལ་ཕན་ཚུན་ཡིད་ཆེས་བློས་འགེལ་མེད་པའི་གནས་སྟངས་འདི་ལ་བརྟེན་ནས། གལ་སྲིད་ཨི་རན་གྱིས་རྡུལ་ཕྲན་འབར་མདེལ་ཞིག་བཟོ་སྐྲུན་བྱས་ཚེ། མངའ་ཁུལ་གྱི་ནང་ལ་དམག་འཁྲུག་ཡོང་ཉེན་ཡོད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། གལ་སྲིད་ད་རེས་ཕྱི་འབྲེལ་འཐབ་ཇུས་ཀྱི་ཐག་གཅོད་ཞིག་བྱུང་མེད་ཚེ། ཨ་མི་རི་ཀའི་མ་འོངས་སྲིད་འཛིན་ཚོ་ལ་དཀའ་ངལ་འདི་མུ་མཐུད་འཕྲད་ཀྱི་རེད་ཅེས་གསུངས་ཡོད་པ་རེད། Put simply, no deal means a greater chance of more war in the Middle East. ངས་གསལ་པོར་ཞུས་ན། གྲོས་མཐུན་འདི་མ་བྱུང་ཚེ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དམག་འཁྲུག་གི་ཉེན་ཁ་ཇེ་ཆེར་འགྲོ་གི་རེད། དེ་མ་ཚད། དཀའ་རྙོག་དེ་ཞི་བའི་ཐབས་ལམ་གྱི་ཐོག་ནས་ཐག་གཅོད་བྱེད་ཐུབ་མིན་གྱི་ཚོད་ལྟ་བྱེད་རྒྱུར། ང་ཚོས་བློས་གཏོང་འགྲིག་ཆགས་གང་ཡང་བྱེད་དགོས་བྱུང་མེད། འོན་ཀྱང་ཨ་མི་རི་ཀ་དང་ཨི་རན་ཡུལ་གཉིས་ཀའི་ནང་ལ་གྲོས་མཐུན་འདི་ལ་སྐྱོན་བརྗོད་བྱེད་མཁན་ཚོས། གྲོས་མཐུན་འདི་ཡིས་ཕྱོགས་གཞན་དེ་ནུས་ཤུགས་ཇེ་ཆེར་གཏོང་རྒྱུར་ཕན་ཐོགས་ཡོང་གི་ཡིན་པའི་བློ་དོགས་བྱེད་ཀྱི་ཡོད་པ་རེད། གྲོས་མཐུན་འདིའི་འོག་ལ་ཨི་རན་གྱིས་རྡུལ་ཕྲན་འབར་མདེལ་བཟོ་རྒྱུའི་ནུས་ཤུགས་དེ་ལ་རྒྱལ་སྤྱིའི་རྟོག་ཞིབ་ཀྱི་འོག་ལ་ཚོད་འཛིན་བྱེད་རྒྱུ་དང་། དེའི་ཚབ་ལ་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་དེ་དག་རིམ་བཞིན་ཕྱིར་འཐེན་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་རེད། དེའི་བར་ན་རྒྱལ་སྤྱིའི་ཕྱི་འབྲེལ་མི་སྣ་ཁག་གིས་གྲོས་མཐུན་འདིས་རྒྱལ་ཁབ་སོ་སོའི་ནང་ལ་མང་ཚོགས་ལ་གསལ་བཤད་དང་རྒྱབ་སྐྱོར་ཐོབ་ཐབས་སུ་ལས་དོན་གྱི་འགན་འཁུར་ཆེན་པོ་ཞིག་བཞེས་དགོས་ཆགས་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་བཙོན་ཁང་དུ་སྐུ་གྲོངས་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། རིན་པོ་ཆེ་མཆོག་གི་ཤུལ་འཛིན་ནང་མི་ཚོས་ཁོང་སྐུ་གྲོངས་ཚུལ་གྱི་སྐོར་ལ་བློ་དོགས་ཆེན་པོ་བྱེད་ཀྱི་ཡོད་པ་དང་། བོད་མི་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་རྒྱ་ནག་གཞུང་གིས་ཁྲིམས་གཅོད་དྲང་བདེན་ཞིག་མ་བྱས་པར་ལོ་མང་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་དང་། དུས་ཐོག་ཏུ་སྨན་བཅོས་ཀྱི་མཐུན་རྐྱེན་མ་འཕྲད་པའི་རྐྱེན་གྱིས་ཁོང་སྐུ་གྲོངས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་དང་བོད་མིའི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར། བོད་ཁམས་ལི་ཐང་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཕྱི་ཟླ་7པའི་ཚེས་12ཀྱི་ཉིན་མོ་རྒྱ་ནག་གཞུང་གི་བཙོན་འཇུག་དོ་དམ་གྱི་འོག་ལ་སྐུ་གྲོངས་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་མཆེད་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གསུངས་དོན་བྱས་ན། 2014ལོའི་དུས་རིང་ལ་རིན་པོ་ཆེའི་ནང་མི་ཚོ་ལ་ཐུག་འཕྲད་བྱེད་བཅུག་མེད་པར་བརྟེན། ནང་མི་ཚོས་སྙན་ཞུ་འབོད་སྐུལ་ཞུས་པའི་མཇུག་འབྲས་སུ། འདི་ལོའི་ཕྱི་ཟླ་6པའི་ནང་ལ་གཉེན་འཕྲད་ཆོག་མཆན་སྤྲད་ཡོད་ཀྱང་། དུས་འགྱངས་ནར་འགྱངས་བྱས་ཏེ། མཐའ་མ་ཉེ་ཆར་ཕྱི་ཟླ་7པའི་ཚེས་1ཙམ་ལ་ནང་མི་ཚོར་རིན་པོ་ཆེ་ལ་ཐུག་འཕྲད་ཀྱི་ཆེད་དུ་འབོད་འགུག་བྱས་ཡོད་པ་རེད། འོན་ཀྱང་རྒྱ་གཞུང་གིས་ཉིན་གྲངས་10་ཙམ་གྱི་རིང་ལ་དུས་འགྱངས་བྱས་ཏེ། མཐའ་མ་ཕྱི་ཚེས་12་ཀྱི་ཉིན་མོ་རིན་པོ་ཆེ་སྐུ་གྲོངས་ཡོད་ལུགས་བརྗོད་པ་དང་། རིན་པོ་ཆེའི་སྐུ་ཕུང་རྩིས་སྤྲོད་མ་བྱས་པར་བརྟེན། ནང་མི་ཚོ་ཡིད་མ་ཆེས་པར་རིན་པོ་ཆེ་སྐུ་གྲོངས་ཚུལ་གྱི་སྐོར་ལ་བློ་དོགས་ཆེན་པོ་བྱེད་དགོས་རྐྱེན་ཅིག་ཆགས་ཏེ། སྐུ་ཕུང་རྩིས་སྤྲོད་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། རིན་པོ་ཆེའི་སྐུ་མཆེད་དང་འབྲས་སྤུངས་སྒོ་མང་གྲྭ་ཚང་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གསུངས་དོན། འོ་འདུག་སེ་ལགས་རེད། ད་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན། འོ་ན་ག་འདྲ་སེ་རྫོགས་པ་རེད། སྨན་ཁང་ལ་རྫོགས་པ་རེད། བཙོན་ཁང་ལ་རྫོགས་པ་རེད། ག་འདྲ་སེ་བྱས་ནས་རྫོགས་པ་རེད་ཟེར་ནས་གནས་ཚུལ་གསལ་པོ་ཡོད་མ་རེད་ཁོ་ཚོ་ལ། ཨ་ནི་ད་ཡིན་ན་གལ་སྲིད་དགོངས་པ་རྫོགས་བཞག་ཡིན་ན་ད་ང་ཚོ་ཐུགས་བསམ་བཏང་རོགས་བྱོས། ང་ཚོ་ལ་ཕུང་པོ་དང་སྐུ་ཕུང་དུ་མ་སྤྲད་རོགས་བྱོས་ཟེར་ལབ་རེད། སྐུ་ཕུང་སྤྲད་རོགས་བྱོས་ཟེར་དུས་ཨ་ནི་སྐུ་ཕུང་སྤྲད་ཡ་ཡོད་མ་རེད། ཨ་ནི་གལ་སྲིད་ཡིན་ན་ཁྱོད་རང་ཚོ་གི་དེ་འདྲའི་སྐུ་ཅིག་སྤྲད་ཡ་མེད་པ་ཡིན་ན་ང་ཚོ་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ལབ་ཡིན་ན་ཁྱོད་རང་ཚོ་བསད་པ་རེད། ད་རིན་པོ་ཆེ་མཐར་ཐུག་ན་ཨ་ནི་ད་ལྟ་བར་དུ་ཁྱོད་རང་ཚོ་གི་དཔེ་ཨ་ནི་ང་ཚོ་ལ་དཔེ་མགོ་སྐོར་བསླུ་བྲིད་བཏང་ནས་ཀྱི་འདུག་སེ་བྱས་ཤག་ད་དེ་རིང་ང་ཚོ་ནང་མིའི་ངོས་ལ་ངོས་འཛིན་ག་རེ་ཞུ་གི་ཡོད་ཟེར་ལབ་ཡིན་ན་ཨ་ནི་ཁྱོད་རང་ཚོ་བསད་པ་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། ཞུ་དགོས་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན་གནས་སྟངས་འདི་འདྲ་ཅིག་ཐོག་ལ་ཨ་ནི་ང་ཚོ་གི་ཞུ་སྐུལ་ཐེངས་མ་མང་པོ་བྱས་པ་རེད། གལ་ཏེ་ཨ་ནི་མི་ཡི་འཇིག་རྟེན་མི་གི་འགྲོ་སྟངས་བྱས་པ་ཡིན་ན་ཡང་ཨ་ནི་མི་ཤི་ཁ་ལ་མི་ཅིག་ཐུག་བཅུག་གི་རེད། གལ་སྲིད་ང་ཚོ་ཨ་ནི་ཉི་མ་10་གི་རིང་ག་ལ་ག་རེ་བྱས་ནས་ཐུག་བཅུག་མ་རེད། དེ་ཐུག་བཅུག་མི་དགོས་རྒྱུ་མཚན་ག་རེ་རེད་ཟེར། འོ་དེ་ལ་བརྟེན་ནས་ཀྱི་ང་ཚོ་ཁྱོད་ཚོ་བསད་པ་རེད་ཟེར་ནས་ཞུ་གི་ཡིན་ཟེར། འོ་ད་འདུག་སེ་བྱས་ནས་ཀྱི་ད་ཁ་སང་གནས་ཚུལ་དུ་བྱུང་ཡོད་རེད། དེ་རིང་ཉི་མ་ཉིན་གང་ཁོ་ཚོ་གིས་ནི་སྐུ་ཕུང་མ་སྤྲད་ཡ་དང་དེ་གིས་ནི་འབོད་སྐུལ་ཞེ་དྲག་ཞུས་ཤག་ཕྱི་ལོ་2002་ཀྱི་ཕྱི་ཟླ་4་པའི་ཚེས་7་གྱི་ཉིན་མོ་རྒྱ་གཞུང་གི་ཉེན་རྟོག་པས་དཀར་མཛེས་འཇམ་དབྱངས་ཆོས་འཁོར་གྱི་ཐོག་ལ་བཙན་རྒོལ་བྱས་པའི་དུས་རིང་འདི་ལ། ལོ་དེའི་ཕྱི་ཟླ་4་པའི་ཚེས་3་གྱི་ཉིན་མོ་འགྲན་བསྡུར་འབར་རྫས་འཐོར་གས་ཀྱི་དོན་རྐྱེན་ཞིག་གི་ནང་ལ། རིན་པོ་ཆེ་མཆོག་དང་ཁོང་གི་སློབ་མ་ལོ་ན་28་ཡིན་པ་བློ་བཟང་དོན་གྲུབ་གཉིས་ཐེ་གཏོགས་ཡོད་པའི་ཉེས་འཛུགས་ཀྱི་འོག་ལ་གློ་བུར་འཛིན་བཟུང་བྱས་པའི་རྗེས་སུ། 2002་ལོའི་ཕྱི་ཟླ་12་པའི་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་ལོ་2་ཀྱི་དུས་འགྱངས་སྲོག་ཁྲིམས་བཅད་པའི་རྗེས་སུ། 2005་ཡི་ཕྱི་ཟླ་དང་པོའི་ཚེས་2་ཀྱི་ཉིན་མོ་སྲོག་ཁྲིམས་དེ་ཚེ་བཙོན་དུ་བསྒྱུར་ཡོད་པ་རེད། རིན་པོ་ཆེ་མཆོག་གི་སློབ་མ་བློ་བཟང་དོན་གྲུབ་ལགས་ལས་དོན་དངོས་སུ་བྱེད་མཁན་དེ་ཡིན་པའི་ཉེས་འཛུགས་བྱས་ཏེ། 2003་གྱི་ཕྱི་ཟླ་དང་པོའི་ནང་ལ་སྲོག་ཐོག་བཏང་ཡོད་པ་རེད། འོན་ཀྱང་2003་གྱི་ལོ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་ཁོང་གི་ཐོག་ལ་ཉེས་མེད་ཉེས་འཛུགས་བྱས་པ་ཡིན་པའི་སྐོར་གསལ་བཤད་ཀྱི་སྒྲ་ཐག་འགྲེམས་འཁོར་ཞིག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པར་ལག་སོན་བྱུང་བ་ཞིག་ཕྱིར་བསྒྲགས་བྱས་ཡོད་པ་རེད། ངས་དངོས་གནས་དྲང་གནས་ཏང་གི་སྲིད་ཇུས་དང་འགལ་ནས་ཀྲུང་ཧྥེ་རྒྱལ་ཁབ་དམག་ཁབ་ས་དེ་ལས་ཀ་དུས་ནམ་ཡང་ལས་མེད། ལས་མ་སྐྱིད་པོ་ལ་བསྡད་ཆོག་རྒྱུ་མ་ཉེས་ཁ་གཡོགས་འདྲ་ཐུ་མོ་ཅིག་སེལ་ཐུབ་མི་ཟིག་གི་ནི་ཚང་མས་གི་བེད་སྤྱོད་སྐྱབས་འཇུག་གནང་རོགས་བྱེད་ཟེར་ར། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གཙོས་པའི་བོད་དོན་རྒྱབ་སྐྱོར་བ་དང་བོད་མི་ཡོངས་ཀྱི་དཔྱད་ཞིབ་མཐའ་དོན་གྱི་སྙིང་པོ་དེར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་འཛིན་བཟུང་བཙོན་འཇུག་གི་རྒྱུ་རྐྱེན་དེ་ནི། རིན་པོ་ཆེ་མཆོག་གིས་བོད་ཀྱི་ནང་ལ་ནང་ཆོས་ཁྱབ་སྤེལ་དང་གོང་ས་མཆོག་གི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་དགོངས་བཞེད་ལ་རྒྱབ་སྐྱོར་དང་། དེ་བཞིན་ཁོང་གིས་བོད་མིའི་སྤྱི་ཚོགས་དང་རིག་གཞུང་རྟེན་གཞི་ཁག་ཡར་རྒྱས་འཛུགས་སྐྲུན་གྱི་ལས་དོན་རྒྱ་ཆེ་གནང་བ་དེ་དག་བོད་མི་རྣམས་ཀྱིས་རྒྱ་ནག་གི་དམ་དྲག་སྲིད་བྱུས་ལ་གདོང་ལེན་བྱེད་བཞིན་དུ་རང་གི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་བྱེད་རྒྱུར་འཐབ་རྩོད་ལས་འགུལ་འདིའི་སྣེ་ཁྲིད་ཀྱི་ངོ་བོ་ལྡན་པ་ཞིག་ཏུ་གྱུར་པ་དང་། རྒྱ་ནག་གི་དབང་སྒྱུར་ལ་ཁ་གཏད་སྟོབས་ཤུགས་ཤིག་ཏུ་གྱུར་པའི་རྐྱེན་གྱིས། རིན་པོ་ཆེ་གི་མཛད་དོན་ཁག་བཀག་འགོག་བྱེད་རྒྱུར་རྒྱ་ནག་གཞུང་གིས་ལོ་མང་འབད་བརྩོན་བྱས་པའི་མཇུག་འབྲས་ཤིག་ཡིན་པ་རེད། ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་དང་དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཐོག་ལ་དྲང་བདེན་གྱི་ཁྲིམས་ཞིབ་དང་དེ་བཞིན་ཁོང་གློད་གྲོལ་ཡོང་བའི་འབོད་སྐུལ་རིམ་པ་ཞུས་ཡོད་པ་རེད། 2013་གྱི་ལོ་ལ་རིན་པོ་ཆེ་མཆོག་གི་ནང་མི་གསུམ་ཐུག་འཕྲད་བྱེད་རྒྱུའི་གོ་སྐབས་བྱུང་བའི་སྐབས་དེར། རིན་པོ་ཆེ་ལོ་ངོ་10་ལྷག་ཙམ་གྱི་རིང་ལ་བཙོན་འཇུག་གི་མཇུག་འབྲས་སུ་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཛ་དྲག་ཡོད་པ་ཤེས་རྟོགས་བྱུང་བ་མ་ཟད། ཁོང་ཉིད་ནས་ཀྱང་ཁོང་གི་གནས་ཚུལ་ཞུ་གཏུག་གི་ཐབས་ཤེས་གང་ཡོད་བྱེད་རྒྱུར་ལམ་སྟོན་ནན་ཆེ་གནང་ཡོད་པ་རེད། དེ་ནས་བཟུང་རིན་པོ་ཆེ་མཆོག་གི་ཞབས་ཞུ་ཚོགས་པ་གཙོས་པའི་བོད་མིའི་སྒྲིག་འཛུགས་དང་ཚོགས་སྡེ་ཁག་འདྲ་མིན་དང་མི་སྒེར་སོགས་ཀྱིས་རྒྱ་ནག་སྲིད་གཞུང་དང་རྒྱལ་སྤྱིའི་སྲིད་གཞུང་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ལ་རིན་པོ་ཆེ་མཆོག་སྨན་བཅོས་ཀྱི་སླད་ལ་གང་མྱུར་གློད་གྲོལ་ཡོང་བའི་འབོད་སྐུལ་གྱི་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་རེད། འོན་ཀྱང་2013་ལོ་ནས་བཟུང་རིན་པོ་ཆེ་མཆོག་ཐུག་འཕྲད་བྱེད་བཅུག་མེད་པ་རེད། ཉེ་ཆར་ཟླ་བ་འདིའི་ནང་ལ་རྒྱ་ནག་གི་འབྲེལ་ཡོད་མི་སྣས་ནང་མི་ཚོ་ལ་ཐུག་འཕྲད་བྱེད་རྒྱུའི་ཆོག་མཆན་སྤྲད་པའི་རྗེས་སུ་བཙོན་ཁང་དུ་ཐུག་འཕྲད་ཀྱི་ཆེད་དུ་འབྱོར་བའི་སྐབས་དེར། ཉིན་འགྱངས་དུས་འགྱངས་བྱས་ཏེ་མཐའ་མ་ཕྱི་ཟླ་7་པའི་ཚེས་12་ཀྱི་ཉིན་མོ་རྒྱ་ནག་གི་འབྲེལ་ཡོད་མི་སྣས་རིན་པོ་ཆེ་སྐུ་གྲོངས་ཡོད་པའི་གནས་ཚུལ་བརྡ་ཁྱབ་བྱས་ཡོད་པ་རེད། དེའི་བར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་གཞུང་གི་བཙོན་ཁང་དུ་སྐུ་གྲོངས་པའི་གནས་ཚུལ་ཐོན་མ་ཐག་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་རྣམས་ཀྱིས་རིན་པོ་ཆེ་མཆོག་ལ་གུས་འདུད་དང་དྲན་གསོའི་མར་མེ་ཁྲོམ་སྐོར་དང་རྒྱ་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་རེད། བཞུགས་སྒར་དུ་བོད་ཀྱི་གཞོན་ནུ་ཚོགས་པ་དང་93་ཚོགས་པ། བོད་ཀྱི་བུད་མེད་ཚོགས་པ་སོགས་དང་དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་མར་མེ་ཁྲོམ་སྐོར་བྱས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་གསུངས་དོན། ཨ་ནི་གཅིག་སྤྲུལ་སྐུ་བདེ་ལེགས་རིན་པོ་ཆེ་འདུག་གྲོངས་པའི་སྐབས་ལ་ད་ང་ཚོ་ད་རིང་གདུང་སེམས་མཉམ་སྐྱེད་ཞེས་བྱ་འདུག་མར་མེ་ཁྲོམ་སྐོར་འདུག་ཚུགས་བསྡད་ཡོད་རེད། འདི་མཉམ་དུ་ལ་ང་ཚོ་ད་ཡང་ནས་ཡང་ནས་དྲན་དགོས་ཡ་དེ་བོད་ནང་ལ་ད་ད་ལྟ་ཛ་དྲག་གི་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་དེ་ནས་མར་ཆབ་སྲིད་བཙོན་པ་མང་པོ་ཅིག་ད་ལྟ་བོད་ནང་ལ་ཡ་ད་ཅིག་ ཡང་དང་ཡང་བཞིན་པ་ཅིག་འདུག་ཆགས་བསྡད་དུས་ཙམ་པ་ལ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ང་ཚོ་གི་ད་དྲན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཅིག་འདུག་ཞུ་ཡ་ཡིན། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་ས་གནས་བོད་མི་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཙོས་པའི་ལས་འགུལ་བ་ཚོས་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་བོད་ཀྱི་དཔའ་བོ་ཞིག་རྒྱ་ནག་གི་བཙོན་ཁང་དུ་སྐུ་གྲོངས་སོང་ཞེས་བྲིས་པའི་འཕྲེད་དར་འཕྱར་བཞིན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། A Tibetan Buddhist teacher and community leader has been murdered by the Chinese government. ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་པད་མ་ཡོ་གོ་དང་ཚེ་དཔག་དཔའ་ཡོད་རྣམ་གཉིས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་ནང་ལ་འཛུལ་ཏེ། བོད་ཀྱི་ཆོས་ཕྱོགས་ཀྱི་འགོ་ཁྲིད་ཞིག་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་གྲོངས་པར་ངོ་རྒོལ་གྱི་སྐད་འབོད་བྱས་པ་དང་། ཁོང་གི་སྐུ་ཕུང་རྩིས་སྤྲོད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ཡང་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་པའི་རྗེས་སུ་རིན་པོ་ཆེའི་མཆོད་རྟེན་གནས་ཡུལ་ཁམས་ནག་ཆུ་ཁ་ཡི་ནང་ལ་སེར་སྐྱ་མི་མང་སྟོང་ཕྲག་གཅིག་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་དང་། དགོན་པའི་དགེ་འདུན་པ་དང་མི་མང་གི་སྐུ་ཚབ་ཚོགས་ཁག་ཅིག་གིས་རྫོང་སྲིད་གཞུང་ལ་རིན་པོ་ཆེ་མཆོག་གི་སྐུ་ཕུང་ཤུལ་འཛིན་ནང་མི་ཚོ་ལ་རྩིས་སྤྲོད་ཡོང་བའི་རེ་སྐུལ་ཞུས་ཡོད་ཀྱང་། རྒྱ་ནག་གཞུང་གིས་དྲག་ཆས་དམག་མི་འགྲེམས་འཇོག་བྱས་ཏེ་མི་མང་ལ་ཉེས་རྡུང་དྲག་པོ་བཏང་བ་དང་། མིག་ཆུ་རྫས་རླངས་གློད་གཏོང་དང་། ད་ག་ནང་བཞིན་མི་མང་ལ་མེ་མདའ་བརྒྱབ་པ་སོགས་ཀྱི་སྒོ་ནས་དྲག་གནོན་བྱས་པའི་རྐྱེན་གྱིས་མི་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བདེ་འཇགས་དམག་དཔུང་འཕར་སྣོན་བཏང་ནས་ཁམས་ལི་ཐང་དང་ནག་ཆུ་ཁའི་དབར་ལ་འགྲུལ་ལམ་ཡོངས་རྫོགས་བཀག་འགོག་བྱས་པའི་རྐྱེན་གྱིས་མངའ་ཁུལ་གྱི་ནང་ལ་ད་ལྟ་གནས་སྟངས་ཛ་དྲག་གནས་མུས་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་པའི་གནས་ཚུལ་འདིའི་ཐོག་ལ་གསལ་བསྒྲགས་ཤིག་སྤེལ་གནང་སྟེ། རིན་པོ་ཆེའི་སྐུ་ཕུང་དེ་ཤུལ་འཛིན་ནང་མི་ཚོ་ལ་རྩིས་སྤྲོད་བྱེད་དགོས་པའི་ནན་སྐུལ་གནང་ཡོད་པ་རེད། བོད་ཁམས་འབྲི་རུ་གི་ནང་ལ་དགེ་འདུན་པ་ཞིག་ལ་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཡང་ཨ་མདོ་རྔ་པ་རྨེ་རུ་མ་ཡུལ་ཚོའི་བུ་མོ་ལོ་ཆུང་ཞིག་རྒྱ་གཞུང་གིས་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཁམས་འབྲི་རུ་རྫོང་གི་ཆུ་གཉིས་ཡུལ་ཚོའི་དགོན་གསར་དགོན་པའི་དགེ་འདུན་པ་བསྟན་འཛིན་ལྷུན་གྲུབ་ལགས་ལ་འདི་ལོ་ཕྱི་ཟླ་5པའི་ནང་རྒྱ་ནག་གཞུང་གིས་ལྷ་ས་ནས་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་དེ་བཅད་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྔ་ལོ་2014ལོའི་ཕྱི་ཟླ་5པའི་ནང་ལ་འབྲི་རུ་རྫོང་གི་མི་མང་གི་རེ་འདུན་ལྟར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་བོད་མི་རིགས་དང་སྐད་ཡིག་གི་གནས་བབ་ཀྱི་སྐོར་ལ་གསུང་བཤད་གནང་བའི་སྐབས་དེར། རྒྱ་མི་ཉེན་རྟོག་པ་ཡོང་སྟེ་གློ་བུར་དུ་བཙན་ཁྲིད་བྱས་ཡོད་པ་རེད། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕ་ཡུལ་དུ་དགེ་འདུན་པ་རྣམས་ལ་ཆོས་འཆད་ཁྲིད་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའི་ཉིན་མོར་གྲོང་སྡེའི་ནང་ལ་ནང་ཆོས་ངོ་སྤྲོད་དང་དཀར་ཟས་ལ་སྐུལ་མ་བྱས་པ་སོགས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་རེད། ད་ག་ནང་བཞིན་ཁོང་གིས་འབྲི་རུའི་ནང་ལ་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་ཁག་བཀག་འགོག་སོགས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྣེ་ཁྲིད་བྱས་པ་སོགས་ཀྱི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོང་གི་ཐོག་ལ་ཡུན་རིང་ནས་ལྟ་སྲུང་བྱས་ཏེ། མཐའ་མ་བཙོན་འཇུག་གི་ཁྲིམས་ཐག་དེ་བཅད་ཡོད་པ་རེད། ཡང་བོད་ཀྱི་ནང་ལ་གནས་ཚུལ་གཞན་ཞིག་ལ། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་2ཀྱི་ཉིན་མོ། ཨ་མདོ་རྔ་པ་རྨེ་རུ་མ་ཡུལ་ཚོའི་རང་ལོ་20སོན་པའི་བུ་མོ་བཀྲ་ཤིས་སྐྱིད་རྒྱ་གཞུང་གིས་འཛིན་བཟུང་བྱས་པའི་རྗེས་སུ། རྔ་པ་རྫོང་མཁར་དུ་ཁྲིད་ཡོད་པ་ཙམ་ལས། དེ་མིན་གྱི་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ད་ལྟ་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཀྱིས་མཁྱེན་གསལ་ལྟར་བྱས་པ་ཡིན་ན། བུ་མོ་བཀྲ་ཤིས་སྐྱིད་འཛིན་བཟུང་བྱེད་དགོས་དོན་དེ་ནི། ཁོ་མོས་སྐུའི་གྱ་སྟོན་གྱི་ཉིན་གྱི་བྱེད་སྒོ་དང་འབྲེལ་བ་ཡོད་ཚུལ་ཙམ་ལས། དེ་མིན་ཁོ་མོས་ལས་དོན་ཅི་འདྲ་ཞིག་བྱས་ཡོད་མེད་ཀྱི་གནས་ཚུལ་ཁ་གསལ་གང་ཡང་མེད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་མི་རི་ཀའི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། འཇར་མ་ནི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ། མང་ཚོགས་གསུང་བཤད་སོགས་ཀྱི་མཛད་རིམ་ཁག་ཅིག་དབུ་འཛུགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7པའི་ཚེས་12ཀྱི་ཉིན་མོ་འཇར་མ་ནི་གྲོང་ཁྱེར་ཝིས་བྷེ་ཏན་དུ་ཞབས་སོར་འཁོད་པའི་སྐབས་དེར། བོད་མི་དང་ཕྱི་རྒྱལ་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་འདིའི་ནང་ལ་ཉིན་གྲངས་གསུམ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་རྗེས་གྲོང་ཁྱེར་ཝིས་བྷེ་ཏན་ཁུར་པག་ས་གནས་སུ་བོད་མི་དང་ཕྱི་རྒྱལ་མི་རིགས་12000ལྷག་ཙམ་ཞིག་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འཇར་མ་ནིའི་གྲོགས་པོ་ཚོགས་པས་གོ་སྒྲིག་མཛད་སྒོ་འདིའི་ཐོག་ལ་འཇར་མ་ནིའི་སྲིད་བློན་ཟུར་པ་དང་རྒྱུན་རིང་བོད་དོན་མཐུན་གྲོགས་སྐུ་ཞབས་རོ་ལན་ཁོག་དང་། འཇར་མ་ནིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ཁོ་ལོ་རི་ཡ་རོ་ཐི་སོགས་ཕེབས་ཏེ་གསུང་བཤད་ཀྱི་ནང་ལ། ༸གོང་ས་མཆོག་སྐུ་ཚེའི་ནང་ལ་དཀའ་སྡུག་ཇི་ཙམ་བྱུང་ཀྱང་། རང་དབང་ཞི་བདེའི་སླད་ལ་མཛད་འཕྲིན་རླབས་ཆེན་བསྐྱངས་གནང་མཁན་སྐྱེས་ཆེན་དམ་པ་ཞིག་དགུང་གྲངས་80ར་ཕེབས་པ་དགའ་སྟོན་གྱི་དུས་འདིར་བོད་ཀྱི་གྲོགས་པོ་ཚོས་བོད་དོན་རྒྱབ་སྐྱོར་མུ་མཐུད་བྱེད་རྒྱུ་ཁས་ལེན་ཞུ་གི་ཡོད་སོགས་གསུངས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཝིས་བྷ་ཏན་དང་ཧེ་སེན་མངའ་སྡེ་འདི་གཉིས་ཀྱིས་བོད་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་རྒྱུན་སྲིང་འགྱུར་བ་མེད་པར་གནང་བ་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། Proud also now showing us compassion. If rain དེ་རིང་ནམ་མཁའི་སྤྲིན་ཕུང་གིས་ཀྱང་སྙིང་རྗེ་སྐྱེས་ནས་ཆར་པ་བབས་མ་སོང་ཞེས་གསུངས་པའི་རྗེས་སུ། འཇིག་རྟེན་འདིའི་ནང་ལ་འགྲོ་བ་མི་རིགས་ཡོངས་རྫོགས་ལུས་ངག་ཡིད་གསུམ་གྱི་ཐོག་ནས་བདེ་བ་འདོད་མཁན་གཅིག་གྱུར་ཡིན་པའི་ཀུན་སློང་འདིའི་ཐོག་ནས་བདེ་སྐྱིད་ལྡན་པའི་མི་ཚེ་ཞིག་སྐྱེལ་ཐབས་བྱེད་དགོས་སོགས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བདེ་སྐྱིད་ལྡན་པའི་མི་ཚེ་དེ་ནི་མིའི་སྤྱི་ཚོགས་གཞན་དང་འབྲེལ་བ་ཡོད་པར་བརྟེན། ཡུ་རོབ་སྤྱི་མཐུན་གྱི་རྒྱལ་ཁབ་ཚོས་རྒྱལ་ཁབ་སོ་སོའི་བདེ་དོན་ཁོ་ནར་བསམ་བློ་མ་བཏང་བར། ཐུན་མོང་གི་བདེ་དོན་གཙོ་བཟུང་བྱས་ཏེ་ཞི་མཐུན་མཉམ་གནས་ཡོང་ཐབས་བྱེད་དགོས་ཅེས་གསུངས་ཡོད་པ་རེད། The spirit of European Union must keep. ཡུ་རོབ་སྤྱི་མཐུན་གྱི་གཅིག་སྒྲིལ་གྱི་ཀུན་སློང་དེ་གཅེས་འཛིན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ནི་ཡུ་རོབ་གཅིག་པུའི་ཆེད་དུ་མ་ཡིན་པར། ཁྱེད་ཚོས་འཛམ་གླིང་ཡོངས་ལ་གཅིག་སྒྲིལ་གནས་ཐུབ་པའི་མིག་དཔེ་བཟང་པོ་ཞིག་སྟོན་ཐབས་བྱེད་དགོས། We can develop, we can build. དེ་ནས་ཕྱི་ཚེས་13་གྱི་ཉིན་མོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥར་དུ་ཞབས་སོར་འཁོད་དེ། གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་ཕི་ཊར་ཧྥེལ་མན་མཆོག་གིས་ཕེབས་བསུ་ཞུས་པ་དང་། དེ་རྗེས་འཇར་མ་ནི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་གི་འོག་ལ་བོད་ཀྱི་ཟློས་གར་ཚོགས་པ་དང་སོག་པོ་མི་རིགས་སོགས་ཀྱི་རོལ་གཞས་འཁྲབ་སྟོན་གྱི་མཛད་སྒོའི་ཐོག་ནས། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་རུ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དང་། དེ་བཞིན་མང་ཚོགས་ཡོངས་ཀྱིས་༧གོང་ས་མཆོག་ལ་དགའ་དད་སྤྲོ་གསུམ་གྱི་རྣམ་པའི་ཐོག་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཞི་བདེའི་སླད་མཛད་འཕྲིན་རླབས་ཆེན་དེ་དག་ལ་གུས་བཀུར་ཆེ་བསྟོད་ཞུས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། དེའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་རུ་བཞེས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་མཛད་སྒོའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་དང་སྲིད་གཞུང་གི་མཐོ་རིམ་སྐུ་ཚབ་མི་སྣ་ཁག་ཅིག་ཕེབས་ཞུགས་གནང་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་པད་མ་རྡོ་རྗེ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བྱང་ཨ་རིའི་ནང་གི་བོད་ཕྲུག་250་ལྷག་གིས་གོང་ས་མཆོག་ལ་འཁྲུངས་སྐར་གྱི་དམིགས་བསལ་གླུ་གཞས་འདི་འབུལ་ནས། དགུང་ལོ་80་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གི་འགོ་ཚུགས་པ་དང་། ཚོགས་ཁང་དུ་ཕེབས་པའི་མི་16000་ལྷག་གིས་ལག་ཏུ་ཁ་བཏགས་དཀར་པོ་བསྣམས་ཏེ་གོང་ས་མཆོག་ལ་ཕུལ་བ་རེད། དེ་བཞིན་དུ་ཆུ་ལུགས་ལྟར་འཁྲུངས་སྐར་གྱི་རྟེན་འབྲེལ་སྔར་སྲོལ་ཀྱང་མཆོད་པ་རེད། སྐུའི་འཁྲུངས་སྐར་བསུ་བའི་མཛད་སྒོའི་སྟེང་དུ་ཨ་རིའི་སྲིད་འཛིན་ཨོ་བྷ་མ་གི་བློ་འདོན་པ་གཙོ་བོ་ཞིག་དང་། ཨ་རིའི་གྲོས་ཚོགས་ཀྱི་ཁོངས་མི། གློག་བརྙན་འཁྲབ་མཁན་གྲགས་ཅན་སོགས་ཀྱང་ཕེབས་ཏེ་གཏམ་བཤད་གནང་ཡོད་ལ། བྱང་ཨ་རིའི་བོད་མི་མང་སྤྱི་འཐུས་རྣམ་པ་གཉིས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱིས་ཀྱང་གཏམ་བཤད་གནང་བ་རེད། ལྕམ་ཝེ་ལེ་རི་ཇེ་རེད་ནི་སྲིད་འཛིན་ཨོ་བྷ་མ་གི་བློ་འདོན་པ་ཡིན། I come here today on behalf of President Barack Obama. To convey the birthday wishes of the American people to His Holiness the Dalai Lama. བློ་འདོན་པ་འདི་ཡིས་ང་ནི་དེ་རིང་འདིར་སྲིད་འཛིན་བྷ་རག་ཨོ་བྷ་མ་གི་སྐུ་ཚབ་ཀྱི་ངོས་ནས་ཡོང་བ་ཡིན། ཨ་རིའི་མང་ཚོགས་ཀྱིས་གོང་ས་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་བཞིན་པ་དེ་སྟོན་པའི་ཆེད་དུ་ཡོང་བ་ཡིན་ཞེས་གསུངས་ཡོད། གསུང་བཤད་དག་གི་བར་མཚམས་སུ་བྱང་ཨ་རིའི་བོད་མིའི་ཟློས་གར་འཁྲབ་སྟོན་གནང་བ་དང་། དེ་བཞིན་དུ་སོག་པོ་དང་འབྲུག་པ། བལ་པོ་སོགས་ཀྱིས་ཀྱང་གཞས་སྣ་འབུལ་ཡོད། གཟའ་པ་སངས་ཉིན་གྱི་ཞོགས་པར་བྱང་ཨ་རིའི་བོད་མིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཕུལ་བ་དང་། སྐབས་དེར་གོང་ས་མཆོག་གིས་བཀའ་སློབ་ཕེབས་དོན་ལ། ཅིག་ངས་ད་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། དངོས་གནས་ཅིག་དཔེ་བསྲེག་བཅད་བརྡར་གསུམ་ཡོད་བསྡད་པའི་ད་དེ་འདྲ་གི་ད་ལྟ་གྲུབ་བརླིང་པོ་ཅིག་ཡོད་བསྡད་པ་དེ་ང་རང་ཡིན་ནའི་དཔེ་ངོ་མཚར་དང་ཡིད་ཆེས་སྐྱེ་གི་ཡོད། ཡིད་ཆེས་སྐྱེ་ཡ་དེ་ཁ་ཡོད་ལག་ཡོད་ཀྱི་རྒྱུད་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཡིད་ཆེས་སྐྱེ་གི་ཡོད། ཁ་ནས་འདྲ་ཆགས་པོ་བཤད་པ་ཙམ་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་ད་དུང་ཡིན་ནའི་ཅིག་ལོ་20་30་ཅིག་འཚོ་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད། བྱས་ཙང་ཀ། གཟའ་པ་སངས་ཉིན་གྱི་སྔ་དྲོར་གོང་ས་མཆོག་གིས་དད་ལྡན་རྣམས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་གནང་བ་རེད། གོང་ས་མཆོག་ནི་གཟའ་ལྷག་པའི་ཉིན་གྲོང་ཁྱེར་ནིའུ་ཡོར་ཁི་རུ་ཞབས་སོར་འཁོད་དེ། ཐེངས་འདིའི་ཨ་རིའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས་འཇར་མན་ལ་ཆིབས་བསྒྱུར་བསྐྱངས་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ནས། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་དང་འབྲེལ་ཡོད་ལས་རིམ་ཁག་བོད་དང་རྒྱ་གར་གྱི་ནང་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།